འདུག་སེ། ཆར་པ་ཡག་པོ་ཞིག་རྒྱག་སྟངས་གནམ་གཤིས་དཔེ་མ་སྲིད། ཆར་པ་ཅན་སྤྲིན་པ་ར་བསྡད་ཤག་ར་པུ་ར་འདུག་སེ་སྨུག་པ་ར་ཐེབས་བསྡད་ཤག་འོ་དེ་འདྲ། अभी किधर बादल छाया हुआ है, इस बीच में अभी देखो ये बारिश भी आया हुआ है, बारिश भी आया हुआ है। ऐसे फिर ऐसे आगे हम उस तरह से खींच के दिखा रहा है आप लोगों को। ये हमारा तो गाँव, छोटा सा गाँव है। ये फर्स्ट के मेरे दाल गोभी है। ये हमारा घर है, घर एक छोटा सा है, दो करपू का घर। और ये है, ये बना हुआ है चटनी, टमाटर and green chilli का टमाटर बना हुआ है। और ये है रेड चिली है। और ये है सेट डोसा, मतलब टिबेटन सेट डोसा बना हुआ है, बड़ा ये अलग है थोड़ा सा। और डोसा और इसमें थोड़ा सा अलग है, डिस्टेंस है। और ये मेरा भाई है, छोटा भाई है। अभी ये बहुत आराम से एंजॉय में खा रहा है। ये है, बस ये है हमारा। ཡ་ད་ད་རེས་འདི་ལ་ངེད་ཀྱི་འདི་གི་རིན་ཅི་ལི་བྱས་རེད་བ། འདི་སི་པན་སྔོན་པོ་བྱས། ཊོ་མ་ཊོ་འདི་སེར་བྱས་ཡོད། འདི་སི་པན་བྱས་རེད་བ། འདི་འདུག་བྱས་རེད་བ། འོ་ད་བྱས་རེད་བ། འོ་འདི་འདི་འདྲ་བྱས། འོ་འདི་འདྲ་བྱས། འོ་ཡ་ད་འདི་ངའི་ནང་རེད་བ། འོ་འདི་ནང་ཆུང་ཆུང་བྱས་ད། ཞེ་དྲག་ཤ་ཚིག་པོ་བཟོས་མ་རེད་ད། སོ་སོ་བསྡད་ཐུབ་ས་ལངས་ཐུབ་ས་ནང་ཞེ་དྲག་བསམ་བློ་བཏང་ནས། འོ་དེ་ནས་ཕར་བལྟས་པ་ན། འོ་དེ་ཐབ་ཚང་དེ་ཤོག་ཐབ་ཚང་རེད། འོ་རྗེས་སུ་ནི་བསམ་བློ་བཏང་སྟེ། རྣམ་པ་ཚོ་སྤྱི་བཏང་གི་རྡོག་རྡོག་དཀར་པོ་ཉིན་ཐོ་ཟིན་ངེས་ཤོར་བ། འོ་དེ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཞུ་ལན་བྱའོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྤྱི་བཏང་གི་ད་ངེད་ཀྱི་ཉིན་ཐོ་ག་རེ་ཕྱིན་པ་ཡིན་ན་ར་སྤྱི་བཏང་གི་དེ་ག་འདྲ་ཕྱིན་པ་ཡིན་འདི་རྣམ་པ་ཚོ་ག་རེ་ནས་ཨ་ནི་ད་ལྟ་ཅིག་གནས་ཚུལ་དེ་བྱུང་བ་ཅིག་གནས་ཚུལ་དེ་ཚོ་སྡུག་ཅག་མཁན་མ་རེད་ར་བ། བསམ་བློ་ཁ་ཤས་ཀྱི་བསམ་བློ་དེ་མ་འཕྲོད་ཅིག་དེ་ང་ཚོ་ལྟད་མོ་བལྟས་ལྟད་མོ་དེ་འཁྲབ་མ་གཏོགས་གནས་ཚུལ་གལ་ཆེ་ཆགས་མཁན་མ་རེད་ཞུ་ཡ་ཡིན། འོ་ལེ་ཁ་ཤས་ཀྱི་ཧ་མ་གོ་ནས་ཞིབ་ཞིབ་མེད་འགྲོ་བསམ་དྲན་གྱི་ར་དེ་འདྲ་ཁྱེར་གྱི་མ་རེད། རྗེས་ལ་འདུག་སེ་བི་ཌིའོ་འདི་ཚོ་བཏང་ཡོད་པའི་རྣམ་པ་ཚོ་ཧ་གོ་རེད། འདི་ཐོག་ལ་ག་རེ་མེད། འོ་དེ་རེད། ད་འདི་ང་རང་ནང་རེད། ཁ་ལག་ད་འདི་ད་ལྟ་ཞོགས་ཀས་ཀྱི་ཞོགས་ཇ་འདྲ་བོ་ཞིག་རེད། འོ་ལགས་སོ། སོ། ད་འགྲེལ་བཤད་གཉིས་རྒྱབ་ས་ཡིན་པ་རྣམ་པ་ཚོ། འོ་དེ་རེད། ང་ཚོ་མེ་ལྕགས་ཀྱི་ད་ཀོང་པོ་ཨ་ལ་ཟེར་རེད་དེ། མི་མང་ཚོ་འོ་མ་ལ་ཞུ་ཡི་དེ་ཙམ་པ་ཞུ་ཡི་ཟེར་བ་རེད། དཔེ་མི་ཟེར་བ་ཟེར་བ་རེད། འོ་ད་འདི་ང་ཚོ་གི་སི་པན་ཆེན་པོ་ཟེར་ཞུ་གི་ཅཊ་ནི་རེད། ཅཊ་ནི། འོ་སི་པན་རེད་དེ། སི་པན་རེད་དོ། འོ་དེ། འོ་དེ་ཟེར་འདི་ང་སྤུན་ཀྱག་རང་ག་ཆོད་དོ། ཨ་ཡ། ད་ཞི་ནས་དང་པོའི་ཁ་ནས་འདིར་ཐོན་ང་། མཐར་ཁ་ངས་དེ་སྐུ་ཞབས་ཐུབ་བསྟན་ལ་ལབ་ན་ཡང་ཁ་ཤས་ཀྱིས་མུ་ཤི་ཤུ་དྲན་གི་ད། ད་སུ་སུ་པ་བ་དབུ་ནས་ན་པ་བ་ཡོང་ཕུལ་ར། ད་ཕ་གི་ཕྱིན་མ་སུ་སུ་ལྟ་གི་རེད་མ་གཏོགས་མི་ཁྱེད་ཚོར་ཇུས་གཏོགས་ཡོད་མ་རེད། ཡང་ཁ་ཤས་ཀྱིས་སུ་སུ་ཇུས་གཏོགས་བྱས་ནས་ཁོ་དེ་འདྲ་པ་བ་འདི་འདི་ལ་ཁ་ཆགས་ཆེར་ན་ཁོ་ཕ་གི་ནས་སླེབས་པ་སོང་འདྲ་མ་འདྲ་བཤད་དེ་དོ། དེ་བཤད་དེ་ཁྱེད་རང་ཚོ་དབང་ཆ་ཡོད་མ་རེད་མ་ཤེས་འོ་ལགས་སོ། ཁྱེད་རང་ཚོ་ཟེར་མི་ཟེར་ཡ་རེད་འོ་ནས། ད་འདྲ་པོ་འདྲ་པོ་ཡོད་པ་ར་ཤ་ཆ་རྐྱང་རེད་བ། བསམ་བློ་བཏང་པ་ན་བྱེད་སྟངས་དང་ག་འདྲ་ཞིག་ཡིན་པ་ཡིན་ནའི་གཅིག་པ་གཅིག་རྐྱང་རེད། དེའི་ཐོག་ལ་ཡང་རྣམ་པ་ཚོ་ལ་ངས་ག་རེ་ཞུ་ཡ་ཟེར་ན། ཨ་ནི་ད་འདྲ་པོ་ཞིག་མཐོང་ཡོང་དུས་ལྷ་མོ་རྒན་ལགས་འདྲ་པོ་ཞིག་མཐོང་ཡོང་དུས་ཙམ་པ་རྣམ་པ་ཚོ་ཨ་ནི་འགྲེལ་བཤད་འདྲ་མ་འདྲ་དེ་སྡུག་ག་དེ་མ་རྒྱབ་ཅེས་ཞུ་ཡ། ག་རེ་ཡིན་ནའི་མིན་ནའི་སོ་སོ་ཁས་འགྲོ་གི་མེད་དུས་ཙམ་པ་ཞེ་དྲག་ལབ་མ་ལབ་ཡོད་མ་རེད། དེ་ནང་མི་དེ་ང་རང་ཚོ་ནང་གི་ནང་མི་སྐད་ཆ་རེད་བ། ག་རེ་ཡིན་ནའི་མིན་ནའི་ཆེ་ཡིན་ནའི་ཆེ་མིན་ནའི་ག་འདྲ་ཞིག་མིན་ནའི། འདི་ང་རའི་པ་ཕ་རེད། ང་ཁོའི་སྤུ་གུ་རེད། ག་འདྲ་ཞིག་མེད། འདི་ང་རང་ནང་ཁུལ་ཧ་གོ་རོགས་དང་གཞན་པ་ཁྱེད་རང་ཚོ་ཁྱེད་འབྲེལ་བ་ཡོད་མ་རེད། ཨ་ནི་ཁ་ཤས་ཀྱིས་ཏོག་ཙམ་ལྷ་མོ་འཁྲབ་དགོས་སོང་འདི་དེ་ངོ་ཤེས་ན་ཁོ་ཞེ་པོ་ཅིག་རེད། སྡུག་ཅག་རེད་ཅིག་ལབ་དང་། དེ་ཁྱེད་རང་ཚོ་བྱབ་རྒྱ་རེད། དེ་ཁྱེད་རང་ཚོ་ཤེས་ང་ཚོ་བྱབ་རྒྱ་རེད་དང་། ཁྱེད་རང་ཚོ་བྱབ་ཆུང་དྲགས་རེད། ཁྱེད་རང་ཚོ་སྡིག་པ་ཡོད་དེ། ང་ཚོ་ནང་དོན་ཐོག་ལ་ཅིག་འདྲ་མ་ལ་ཁ་གཏོང་ཅིག་བཤད་དང་སོ་སོ་སྡིག་པ་འཁྱེར་བ་རེད་མ་གཏོགས་ང་ཚོ་སྡིག་པ་འཁྱེར་བ་མ་རེད་དང་། འོ་འདི་སེམས་ལ་བཞག་རོགས་ཞེས་ཚང་མ། འོ་འདི་བཤད། མི་རྒན་ཡིན་ནའི་འདི་རེད། སྤུ་གུ་ད་ཨང་ཀལ་འབྲིང་འབྲིང་ཡིན་ནའི་ག་རེ་ཡིན་ནའི་རེད། སྤུ་གུ་འདི་ཚོ་ཁེགས་པོ་ཚུགས་མ་རེད། ཡིན་ནའི་ད་མི་འཇུག་གི་བྱེད་མཁན་པོ་ར་མི་རྒན་པ་འདི་ཚོ་འདྲ་མ་འདྲ་བཤད་མཁན་འདི་གང་བྱུང་མ་བྱུང་སྣང་བ་འགྲོ་མ་འགྲོ་གང་བྱུང་མ་བཤད་མཁན་འདི། འོ་འདི་ཚོ་ལ་ག་རེ་ཞུ་ཡ་ཟེར། ང་ཚོའི་ནང་གི་གཙོ་བོ་ག་རེ་ཡིན་པ་ནས་ཇུས་གཏོགས་སྟར་ཀ་ནི་ཞུ་ཡ་མ་གཏོགས་ཁྱེད་རང་ཚོ་སྟར་ཀ་རུ་རྩོམ་ཡ་རེད། ཇུས་གཏོགས་ཅི་ཡོད་མ་རེད། འོ་འདི་ཐོག་ལ་ངས་ག་རེ་བྱེད་ན་ག་རེ་བྱེད་མིན་ན་ག་རེ་བྱེད་ཡོད་ན་ཅི་ཇུས་གཏོགས་ཡོད་མ་རེད། ད་ལྟ་ཧྥ་རན་སི་ལ་ཨ་ཅག་སྤྲང་པོ་འདྲ་ཞིག་འདུག་ཨ་ཅག་ཁེར་རྐྱང་ཅིག་རུས་ཁོག་གདོང་འདྲ་ཞིག་འདུག་ཧྥ་རན་སི་ཞིག་ཟེར། དེ་ཨ་ཅག་ག་རེ་ཟེར་ཉིན་དུས་ཅིག་འདུག་འགྲོ་ག་ར་གཞོན་ནུ་དེ་འདྲ་འགྲོ་ག་ར་བ། གཞོན་ནུ་ག་ལས་འགུལ་འདི་ཚོ་ཨ་ནི་ཉི་མ་འདི་སེ་ར་ལས། ཨོ་གཞོན་ནུ་ལ་སྔོན་མ་ལས་ཁུར་ར་ཆེ། སེ་ར་ལ་ཞེ་པོ་ཅིག་ཡར་མར་བསྡད་རེད། ངའི་སྤུན་ཀྱག་ཁོ་གི་སྦག་སྦག་ལ་སྐྱོན་ཡར་མར་ཞེ་པོ་ཅིག་ཤག་འདི་སྐྱེ་དམན་ཁྱི་འདྲ་བོ་ཞིག་འདུག་ཨ། འདི་སྐྱེ་དམན་ཁྱི་ངའི་ཁྱི་ནག་ཟེར། མཚམས་མཚམས་སྤེན་པ་ཚེ་རིང་ཁ་དང་མཚམས་མཚམས་བློ་བཟང་སེང་གེ་ཁ་དང་འདྲ་མ་འདྲ་ཞིག་འདུག་ཀོ་རོ་ཀོ་རོ་ནག་པོ་ཐོན་ཡོད་ཅིག་རེད། ཕར་ཕིར་ཚུར་ཕིར་ཐོན་ཡོད་ཅིག་འདི་སྐྱེ་དམན་དེ་ག་རེ་བཤད་ནས་ཆ་ལ་མ་ཤམ་པ་ཞིག་འདི་སྐྱེ་དམན་དེ་ངའི་པ་ཕའི་ཐོག་ལ་ཇུས་གཏོགས་ར་བྱས་ནས་ཁོ་བོད་ལྷ་ས་ནས་ལས་འདི་འདྲ་འདི་འདྲ་རེད། སྤུ་གུ་དེ་འདི་འདྲ་བྱས་རེད་ཟེར། ག་རེ་བཤད་ཐོབ་ཐང་ག་རེ་ཡོད་རེད་མོ་ལ་མོ་བྱས་ན། སྐྱེ་དམན་དེ་དེར་བྱས་ན་གསར་འགོད་སྐོར་བྲིས་ཡ་རེད་ཤག་དེ་སྐྱེ་དམན་དེ། སོ་སོའི་གདོང་པ་དེ་མ་མཐོང་། སོ་སོའི་གདོང་པ་མོ་རུ་ཁོག་ཏུ་འགྲོ་ཞིག་ད་ལོ་3000་4000་གི་མི་གི་རུ་ཁོག་ཞོ་འདི་གདོང་འདྲ་བོ་ཞིག་ཁྱི་གདོང་འདི་འདྲ་བོ་ཞིག་འདུག་དཀོན་མཆོག་གསུམ། དེ་སོ་ཞྭ་མོ་རུ་ཞིག་གྱོན་འདུག་འདུག་བ། སྐད་བཤད་གི་དང་ཧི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 ་ན་ཤི་འགྲོ་རེད་འདུག་བ། སོ་སོ་ས་གཞི་ནས་ཤི་ག་ལྷག་རེད། མི་ལ་གནོད་སྐྱེལ་དང་འདི། དེ་འདྲ་སྐྱེ་དམན་ཁྱེར་མཁན་ཞིག་འདུག་ངས་ནི་ངོ་རྒོལ་ཤེས་ཀྱི་མེད། ང་ཚོའི་ཁོག་ལ་ག་རེ་ཅིག་ཇུས་གཏོགས་བྱེད་དགོས་རེད། ངའི་པ་ཕའི་ཐོག་ག་རེ་སྐད་བཤད་དགོས་རེད། ངའི་སྐྱེ་དམན་ཐོག་ག་རེ་སྐད་བཤད་དགོས་རེད། འབྲེལ་བ་ཨ་ན་ཞེ་དྲག་ཅིག་མེད་པ་ག་རེ་ཅིག་བཤད་དགོས་རེད། མོ་རང་མོ་རང་བཀའ་དྲིན་བཟོ་ཡ་ལ་སྐད་ཆ་དེ་ག་རེ་ཅིག་བཤད་དགོས་རེད། འདྲེ་མོ་དེ། འདྲེ་མོ་དེ་སླེབས་པའི་ངས་གསར་འགོད་སྐོར་བྲིས་དང་ཐོབ་ཐང་ཡོད་རེད། གང་ཡིན་ཟེར་ན་ངའི་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་མེད་པ་ལ་ངའི་སྐད་ཆ་དེ་ག་རེ་ཅིག་བཤད་དགོས་རེད། ང་ཚོ་ནང་མི་སྐད་ཆ་དེ། ད་ལྟ་པཱ་ལགས་བོད་ནས་ལྷ་ས་ནས་སླེབས་པ་རེད། དེ་ལས་རྒྱ་གར་ལ་ནི་གྲྭ་པ་ལོག་པ་རེད། ག་རེ་ཇུས་གཏོགས་རེད། ག་རེ་ལབ་རེད་འདི། འདི་མོ་གི་ཇུས་གཏོགས་རེད་དེ། ག་རེ་ཇུས་གཏོགས་བྱུང་། སུས་སྤྲད་རེད་མོ་ལ་འདི་བཤད་ཆོག་དབང་ཆ། སྐྱེ་དམན་ཞང་ཚ་མ་འདྲ་བོ་ཞིག་འདུག་འདི། ཡུལ་དགུ་གི་ཞང་ཚ་མ་འདྲ་འདི། མོ་རང་རིག་གཞུང་བཏང་མ་བཏང་ཨིན་ཇི་མཉམ་དུ་ཆང་ས་རྒྱབ་སྤུ་གུ་བགོ་བཤའ་ཡིན་རྒྱ་སྟོན་འདྲེ་མོ་དེ་ཡིན། འོ་འདི་འདྲ་བྱེད་བཞག་ས་ལ་འདི། དང་ཐོག་མི་མང་ལ་ཡ། འདི་འགྲེལ་བཤད་རེ་རྒྱག་ག་ཆེ། ཁྱེར་མཁན་འདྲེ་མོ་འདི་འདྲ་བྱོས་ར། འདི་གདོང་པ་ལྟ་དང་ཁྱེད་རང་ཚོ། འདི་དོན་གོ་དང་། ངའི་སྐོར་ལ་བཤད་རྒྱུ་དང་ང་ཚོའི་ནང་མི་ལྟར་ཅིག་བཤད། ཨ་མའི་རོ། ནང་མི་ཞིག་ཐོབ་ཐང་སྐོར་མེད་ཁ་ཅིག་བཤད་དགོས་རེད། མི་ངོ་སྐོར་ཞིག་ངོ་མ་ག་རེ་ཅིག་བཤད་དགོས་རེད། འོ་ན་བྱས་ན། ཡང་ན་ང་དང་འབྲེལ་བ་ར་བྱུང་ང་ཚོ་སྐད་ཆ་ར་བཤད་ཅིག་བྱས་ཡོད་ན་ཡང་འདི་ཐོག་ལ་འདི་འདྲ་ཞིག་ཡིན་པ་ཅན་ཧ་གོ་བ་ཅིག་སྐད་ཆ་ར་བཤད་ག་ཞིག་མི་གི་ཡང་མ་མཐོང་རྒྱུ་སྐད་ཆ་འདྲ་མ་འདྲ་བཤད་དར་མི་མ་སྡུག་ག་དུས་ཚོད་ང་ལ་མ་གང་དུས་སྐད་ཆ་འདྲ་མ་འདྲ་བཤད། ད་འདི་སྐད་ཆ་དེ་རུག་རུག་བཟོས་ང་ལ་མ་བཤད་ག་ཞིག་མོ་རང་གི་ཞེ་པོ་ཤེས་ཀྱི་ཡོད་པ་འགྲོ། ཡུ་གུ་གུར་དུ་ད་སྐྱེ་དམན་དེ། ཨོ་ཀོ་ལེ་ག་རེད་ཟེར་འདུག་འདི་གང་ཞིག་སྐྱེ་དམན་རུ་བ་འགྲོ་ཞིག་འདུག་བཟོ་ལྟ་ཁྱོན་མི་འདུག་ཤི་ཆུ་ཆུ་འདུག་ཤི་ཤེ་འགྲོ་ཞིག་འདུག་ད་འདི་དེ་གཅིག་པ་རེད། ངས་ཉི་མ་ལབ་ཤོག་དེ། ངས་ཉི་མ་འདི་ང་གཉིས་རྩེ་ཤོད་འདི་ཨ་ཞང་འཇུ་ནི་དང་ང་གཉིས་རྩེ་ཤོད་རྒྱུ་རྒྱུ་ར། འོ་འདི་འདི་ལས་སྡུག་ག་འདུག་འདི་བྱེད་སྟངས་འདི་སྐྱེ་དམན་འདི་ད། ཇོ་རུ་མོ། ཆ་ཆ་ཅན། གདོང་པ་རུ་དཀོན་མཆོག་གསུམ་རུ་སྐོར་ལ་པགས་པ་བཀབ་པ་རུ་མོ་ཡོད་ད་དང་མོའི་གདོང་པ་འདི་ད་དང་ཁྱེར་མཁན་འདི་སྐྱེ་དམན་འདི། གང་ལྟར་ང་ལ་བཤད་དེ་ངས་ལྟོས་ཁྱེད་རང་ཚོ་ཕེ་སི་བུག་དང་དེ་འདྲ་མཐོང་རེད། ངའི་པ་ཕའི་སྐོར་དང་ནང་མི་སྐོར་བཤད་དེ་ང་ལ་སྡུག་ཅག་བཤད་ངེས། མོ་མོ་རང་ཁུ་ཐོར་སྡུག་ཅག་ར་དང་པོ་སོ་སོ་ལ་མ་གཏོགས་མི་ལ་འགྲེལ་བཤད་རྒྱག་རེད། ཡ་ཡོད་སྡུག་ཅག་ར་སྐྱེ་དམན་མ་རབས། སོ་སོར་རིག་གཞུང་དང་མ་མཐུན་པ་ཞིག་ལས་ཀ་བྱེད། ད་དུང་ང་ཚོའི་རིག་གཞུང་སྒང་ལ་སྐད་ཆ་བཤད། ང་ཚོའི་སྒང་ཅིག་ང་ཚོའི་ནང་མིའི་ཐོག་ལ་སྐད་ཆ་བཤད། ངའི་ནང་མིའི་ཐོག་ལ་སྐད་ཆ་བཤད་ཆོག་གི་ཐོབ་ཐང་ཁོ་རང་མེད་པ་ག་ཅིག་བཤད་དགོས་རེད་སྐྱེ་དམན་ནི། ཆོག་ར་མོ། སོ་སོ་ཉེ་བདག་ཟེར་ཡ་གི་སྐད་ཆ་བཤད་པ་དེ། ཞང་ཚ་མ་འདྲ་བོ་དེ། སོ་སོ་རྐུབ་བཙོང་འདྲ་མ་རེད་ཅིག་ཨིན་ཇི་སྒོ་སར་རྐུབ་བཙོང་འདྲ་མ་རེད་ཅིག་ཁྱོ་ག་འདྲ་བོ་དེ་འདྲ་ལེན། ཨིན་ཇི་ཁྱོ་ག་འདྲ་བོ་ལེན། ད་དུང་ང་ཚོ་ལ་ཅིག་བཤད་ག་བྱུང་། ང་ཚོ་གཙང་མ་གཙང་རྐྱང་གི་བོད་པ་ཡིན། ག་རེ་ཁ་བྲལ་ག་རེ་བྱེད་ཡིན་ནའི་སོ་སོ་སྐྱེ་དམན་བོད་པ་རང་ཡིན་མ་གཏོགས་གཙང་མ་གཙང་རྐྱང་ཡིན་མ་གཏོགས་སྐྱེ་འདྲེ་མ་དེ་འདྲ་མེད་ད། འདྲེ་མོ་ཁྱོད་ཀྱི་ན་ཤི། ཁྱེར་མཁན། ཚོད་སེ་མ་ད་སྐྱེ་སྤང་འགྲོ་ག་ས་ག་ལ་ཁྱེད་རང་གི་འདྲ་མ་སེ་མ་ཞིག་སྐྱེ། མི་ག་ས་ག་ལ་སྐད་ཆ་གང་བྱུང་མི་བྱུང་བཤད། ཁྱོད་ག་རེ་སྤང་གོ། ཆོ་སྤང་རོ་དེ་ནི་ང་ཚོ་རྐུབ་བཀྱག་ཡོད་རྒྱུ་མི་ལ་རྐུབ་བཀྱག་རྐུབ་བཀྱག་ཡོད་མི་ལ་མི་བརྗེད་ར་ཟེར་གོ། ཁྱེད་རྒན་འདྲེ་མོ་དེ། མཚམས་མཚམས་བློ་སེང་མི་རེད་དང་མཚམས་མཚམས། ང་ཚོ་སྤེན་པ་ཚེ་རིང་ལ་སྨད་རེ་བཏང་ཟེར། མི་སེར་རོ་དེ་ལ་སྨད་རེ་བཏང་རེད། ཁྱེར་མཁན་སོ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 ་རྡོག་རྒྱག་ལྟ་དང་དང་པོ། དེ་འདྲའི་སྨད་རེ་བཏང་ན་ནི་སོ་སོ་བས་རུ་གོ་རོ་ཆགས་དང་ཤི་ཆུ་ཆོ་རོ་ས་ཉིན་ནི་བསྡད་ས་རེད་ས་མེད་དེ་ནི་མི་འདུག་གདོང་པ་དེ་ལྟ་ན། ད་དུང་ཁར་གོ་ཡོད་དེ་ལས། འདྲེ་མོ་དཀོན་མཆོག་གསུམ་ཙི་ཙི་རྐང་པ་འདྲ་བོ་ཞིག་འདུག་ཞོར་འོང་ཙི་ཙི་རྐང་པ་འདྲ་བོ་འདུག་གོ་ད་ཚན་ཕིར་གི་འདུག་གཅིག་པ་གཅིག་རྐྱང་ཆ་ཆ་ཡན་བཟོ་ལྟ་ཡག་པོ་ལྟ་དེ་སྐྱེ་དམན་དེ། དེ་ཀོ་ལེ་བ་སྐྱེ་དམན་དེ་དེ། འདྲེ་མོ་ཧྥ་རན་སི་ལ་ཡོད་ཟེར་འདུག་དེ་ཁྱེར་མཁན་དེ། ཟ་རྒྱབ་རྒྱུ། སོ་སོའི་བཟོ་ལྟ་མ་ལྟ་ཡོད་ད་ལྟ་མི་མིའི་ནང་མིའི་ཐོག་ལ་འགྲེལ་བཤད་ར་རྒྱབ་ཞུ་ཡིན་ཟེར་བ་ཞིག་ཨ་མའི་རོ། དེ་རྣམ་པ་ཚོ་གཟབ་གཟབ་བྱེད་མ་གཏོགས་འདི་བདུད་མོ་དེ་གི་སོ་རྒྱག་ཉེན་ཁ་ཡོད་ད་དེ་ཟ་ལ་དེ་སོ་མ་རྒྱག་ན་ཟར་གོ་དྲི་བ་ཕ། དེ་འདྲའི་འདྲེ་མོ་དེ་འདྲ་ཁྲིད་ལས་འགྲོ་རྒྱུ་ག་རེ་ཡོད་མ་རེད། ཁྱེར་མཁན་སོ་སོའི་ནང་མི་ལ་ངོ་ཚ་གི་མེད་ན་དེ་འདྲའི་སྐད་བཤད་ནས། ཧ་ར་ཟ་རྒྱུ། འོ་ད་ག་རེད་ད། ཁོང་མོ་མོ་རང་གི་བྱེད་སྟངས་དེ་འདྲ་ཞིག་རེད། ཨ་ནི་སྐུ་མཆེད་འདི་ཚོ་ཁྱོད་རང་ཚོ་ངས་འདི་བཤད་པ་དེ་རླུང་ལངས་ཡོད་ན་དགོངས་དག་ཐུགས་བདེན་ཞུ་གི་རོགས། མོས་བཤད་རྒྱུ་འདི་འདྲ་བཤད་ཡོད་རེད། འདི་མོ་ལ་སློབ་ཁྲིད་རྒྱག་རོགས་བྱེད་རོགས། ཁྱོད་རང་ཚོ་སྐུ་མཆེད་ར་སྦྱིན་པས་ན་ཡང་སྐུ་མཆེད་ཐོག་ནས་སྣང་བ་འགྲོ་མ་འགྲོ་བྱས་འཆམ་པོ་མེད་མཁན་དེ་ན་ད་ག་རེད་མ་གཏོགས་ཀྱི་གལ་སྲིད་ཡོད་པ་ཡིན་ན་ངས་སྐད་ཆ་བཤད་བཤད་རྒྱུ་ཁྱོད་རང་ཚོ་ཕོག་ཡོད་ན་ངས་མོས་སྐད་ཆ་ག་འདྲ་བཤད་འདི་གཟིགས་རོགས་བྱེད། འདི་ཐོག་ལ་ངས་བཤད་ཀྱི་ཡོད། སྤུན་ཀྱག་ཚང་མ་ལ་ངས་བཤད་ཀྱི་མེད་ད། ཁྱེད་རང་ཚོ་ཡག་པོ་ཡོད་རེད་དེ། ཡིན་ནའི་ཡག་པོ་ཡོད་ན་ཡག་པོ་ཡོད་རྒྱུ་ན་སྤུ་རུ་ནག་པོ་ཅིག་ཐོན་གོ་འདི་ད་མོ་ཐོན་འདུག་ཨ། ཁྱེར་མཁན་འདྲེ་མོ་འདི། འོ་འདི་ན་བཞིན། དཔེ་སྡུག་ཅག་རེད་བ། བསམ་བློ་བཏང་པ་ན། ཁར་གོ་དེ་ཁྲ་ར་ཀུན་སྤྱོད། ང་ཚོའི་ནང་མི་ཐོག་ལ་སྐད་ཆ་ར་བཤད་ཤག་བོད་ནས་པཱ་ལགས་སྐུ་མདུན་ལ་སྐུ་ཞབས་བོད་ནས་སླེབས་རེད། གྲྭ་པ་ལོག་རེད། དེ་སླེབས་ནས་སྐྱེ་དམན་ཐུག་རེད། སྤུ་གུ་འདི་སྐྱེས་རེད། ག་རེ་ཤེས་པ་རེད། ཆོ་མེད་ཡོང་སྤང་ངོ་འགྲོ་དེ། ཆོག་པང་སྐད་ཆ་ཚིག་འདྲ་བོ་བཤད། ངོ་ཚ་གི་མེད་ན་འདི་འདྲ་བཤད། དེ་སླེབས་ནས་ཉེས་རྡུང་རག་ཡོད་བསམ་དྲན་གི་མེད་ན། ད་ཇི་ལྟར་སྐྱེས་པའི་ཕ་མས་ཤོར་བ། དེ་སླེབས་ནས་ཁྱེད་འཆི་ཐུབ་མ་རེད་བསམ་མི་ཡོད་ར། དེ་ག་ནི་ཁ་ནས་ག་རེ་ཐོན་ཐོན་བཤད་ཀྱི་ཡོད་རེད། དེ་འདྲ་ཡིན་སྲིད་ཀྱི་རེད་བ། ཆོག་མི་འདི་ཚོ་ལ་སྐྱེས་པའི་ཕ་མས་ཤོར་གཏོང་ནས་ཞབས་འདྲེན་རེད་ཟེར་ལབ་ཀྱི་རེད་བ། དེ་གི་ལག་པ་རྒྱག་མ་རེད། ངས་ཆོ་ཤ་ཞིག་ནོར་ཚར་ལག་པ་བཏང་གི་རེད། གསར་འགོད་ཞུ་དུས་ཀྱང་ཡོད་རེད། ཀུན་སྤྱོད་ལམ་ཁ་སྐྱེལ་དགོས་རེད། དེ་སྦེལ་ཀོབ་པའི་ལམ་ཁ་ང་རང་ཚོ་ཀེམ་དང་པོའི་ས་ར་ལམ་ཁ་སྐྱེལ་དགོས་རེད། ཟ་ཁང་ཁ་ཐུག་ད་ངས་ཡིན་རུ་ཤ་བ་ཡིན། མ་བིན་འདི། ངོ་ཚ་ཡ་མེད་ཀྱི་ཀུན་སྤྱོད་འདི་ག་རེ་སྐད་བཤད་པ་རེད། དེ་འདྲའི་གཙང་མ་རེད། འདི་སྐྱེ་དམན་འདྲ་བོ་དེ་ང་རང་ཚོ་ད་བོད་རིགས་ནང་ཡོད་ཤ་མེད་ན་འདི་རྩ་བ་གནང་རྒྱུ་མེད། ད་ཀུན་སྤྱོད་སོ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 ་ལྟོ་གོས་སོ་སོ་བཟོ་དགོས་རེད། སོ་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 བྱེད་དགོས་རེད། ཚོད་ཟིན་བསྡད་དགོས་རེད། ཀུན་སྤྱོད་སྐྱེ་དམན་འདི་འདི་འདྲ་བོ་བྱས་མེད་ན་ཀུན་སྤྱོད་གསུམ་སྡིག་པ་རེད། ད་བསམ་བཏང་པ་ན་མི་ཕལ་ཆེར་གནོད་ག་ས་གར་གནོད་དགོས་རེད། ད་ཞབས་འདྲེན་ཞུ་མཁན་དེ། ང་ཚོའི་ལས་བྱེད་འདི་ཚོའི་ལས་ཀ་མོ་ཁ་ར་བཏང་། ག་རེ་ཟེར་བ་རེད་མོ། མོ་མོ་རང་ཞེ་པོ་ཅིག་རེད། ཁར་གོ་བཏང་མོ་རང་ཡག་པོ་ཞིག་གཞན་དག་སྡུག་ཅག་རེད། སྐྱེ་དམན་འདི་འདྲ་ཞིག་མ་ཤེས་བཟོ་ལྟ་ལྟ་ད་དང་པོ། འོ་དོན་གྱི་ཐོག་ཞྭ་མོ་ར་ཅིག་འདི་ཀོ་འདི་ག་རེ་འདི་སོའི་སོར་ཞྭ་མོ་ར་གྱོན་ཨ་གདོང་པ་བལྟས་ད། གདོང་པ་ཙི་ཙི་སྐམ་པོ་གདོང་འགྲོ་བྱོས་ད། དེ་འདྲའི་ཤི་ཤ་ཉིད་ཤི་ཤ་འདྲ་བོ་ཆགས་འདུག་འདྲེ་མོ་དེ། འོ་འདི་ངས་འདི་མོ་འདི་ལབ་ཡོད་ད། མོའི་སྐུ་མཆེད་འདི་འདྲ་ཡིན་མ་ན། ཁོ་ཞིག་ཐོ་ཅི་ཟེར་ཁྱེད་རང་ཚོ་གི་ངས་ཁྱེད་རང་ཚོ་ཞུ་གི་མེད་རོ། མི་ཀྱང་ན་ནས་གདོང་འདྲེ་འདྲ་བོ་འདིར་ཐོན་གོ་རེད། འོ་འདི་མོ་རེད་དོ་ཁྱེར་མཁན་འདི། འོ་འདུག་སེ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་གཟབ་གཟབ་གནང་རོགས་ཞེས་ཞུ་ཡ། གུས་པའི་བསྟན་འཛིན་རྡོ་རྗེ། འོ་འདུག་སེ། འོ་འདི་ཞུ་ཡོད་རོ། འོ་འདུག་སེ་ཙམ་པ་ལ་ཚང་མས་ཀྱི་འདི་ཐོག་ལ་ནི་ཡག་པོ་བྱས་ནས་བསམ་བློ་བཏང་རོགས་ཞེས་ཞུ་ཡ་ཡིན། འོ་ནས། ང་རའི་ཐོག་ནས་ཆགས་པ་འདི་གནས་ཚུལ་ཞུས་པ་འདི་ངས་དགོངས་དག་ཐུགས་བདེན་ཡག་པོ་ཞུས་ཚར་ཡིན། ང་རང་ངོས་ནས་སེམས་པའི་གཏིང་ནས་ཡང་ལན་ཞུས་པ་ཡིན་རེད་བ། འོ་འདི་གི་རྣམ་པ་ཚང་མ་ད་ད་ལྟ་ང་རང་འདི་ཞུས་པ་འདི་ང་རང་དཔེ་སེམས་པ་སྐྱིད་པོ་འདུག་བདེ་པོ་འདུག་ནས་སོ་སོ། འོ་འདུག་ཞུས་ཡིན་རྣམ་པ་ཚོ། ལགས་སོ་བཀྲ་ཤིས་བདེ་ལེགས། ད་དེ་འདྲ་རེད་དེ། ད་སྤྱིར་བཏང་ང་ལ་ད་ལྟ་བཤད་ང་ད་སྐྱེ་དམན་དེ་འདྲ་ཞིག་འདུག་སྐྱེ་དམན་འདིར་བཤད་དེ་རྣམ་པ་ཚོ་ཟེར་རོ་བཤད་དེ། སྐྱེ་དམན་ཁྱོད་ཁྱོད་ན་མོ་རང་ཤི་འགྲོ་བར་ལྟ་དང་བཟོ་ལྟ་ལྟ་དང་མེར་གོས་འདྲ་བོ་ཞིག་འདུག་མིག་ལྟ་དང་ཀུན་སྤྱོད་གསུམ། ད་དུང་ཨིན་ཇི་སྐྱེ་དམན་ཨིན་ཇི་ཁྱོ་ག་ཁྲིད། ཞང་ཚོང་མ་ངོ་ཚ་རྒྱུ་མེད་ངས་ད་དུང་ཁར་གོ་བདེ་པོ་བཤད་བཤད། ང་ཚོའི་བློ་བཟང་སེང་གེ་ལ་དཔེ་དེ་ལོ་དེ་ཁ་ས་དེ་ད་དུང་སྤེན་པ་ཚེ་རིང་དེ་འདྲ་མ་ར་ཞིག་ལབ། ད་དུང་ངེད་ཀྱི་ནང་མི་ཐོག་ལས་ཁོ་ག་འཇོམས་ཡིན། ཨོ་ངའི་ནང་མི་ཐོག་ལ་ག་འཇོམས་ཡིན་ཞེས་འོ་དེ་འདྲ་རེད་ཤག་ད་ལ་སྐྱེ་དམན་དེ་དེར་ད། ནོ་གི་ཨའི་ཌི་འདི་རེད། ཚང་མ་ཡག་པོ་བྱེད་རོགས་བྱུང་ནས་འདི་སྐྱེ་དམན་འདི་འདྲ་བོ་དེ་ལ་ཁས་ཁས་མ་མ་སྤྲད་རོགས་བྱེད་མ་གཏོགས་ཤི་ནུ་བ་ཚོ་འདི་འདྲའི་སྐྱེ་དམན་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་པ་ན་ཨ་ནི་ཏག་ཏག་བསྡད་ཡོད་མ་རྩ་བ་ནས་བསྡད་སྲིད་དང་ཡ། འགྲོ་སྲིད། ཨ་ད་རེད་ད་ཤ་དེ་མང་སུ་རེད། འོ་བསྡད་སྲིད་ད་སྐྱེ་དམན་འདིར་ད་ཡག་པོ་ཟེར་རོགས་གནང་འདི་སྐྱེ་དམན་འདིར་ཁྱེར་མཁན་ག་ས་ག་ལ་དཀྲོག་གཏམ་རྒྱག་ཡིན། དཀྲུག་ཤིང་རྒྱག་ཡིན། ཕེ་སི་བུག་ཨའི་ཌི། མང་ཚོགས་ཕེ་སི་བུག་ཨའི་ཌི་འདི་རེད། རྣམ་པ་ཚོ་ས་ཕེ་སི་བུག་ཨའི་ཌི་འདི་རེད། མི་མང་པོ་གསུངས་བཞག་མེད་གོ། དེ་ཁ་སང་ངས་སི་ཀི་རིན་ཤོཊ་བྱས་པ། དེ་དེ་ཞིག་དེ། དེ་བ་ལ་མང་པོ་ཞིག་འདུག་ཞེས་དེ་མོས་འདྲ་མ་འདྲ་བཤད་རྒྱོག་གང་བྱུང་མི་བཤད་རྒྱོག་སྐྱེ་དམན་འདྲ་མོ་དེ། འོ་དེ་རེད། འོ་ཡ་དེ་ཞུ་ཡ། མོའི་ཨའི་ཌི་དེ་རེད་ཤག་རྣམ་པ་ཚོ། འོ་ལགས་སོ། འོ་ད་རེད། འོ་ད་འདི་འདྲ་བཤད་ན་ཆོས་འདི་ཡ་ད་སྐྱེ་དམན་འདིར་ད་རྣམ་པ་ཚོ་བསམ་བློ་ཡག་པོ་བཏང་རོགས་ཞུ་ནས། འོ་སྐྱེ་དམན་འདི་ལས་ག་དུས་ནས་ཁྱེད་རང་ཚོ་སབ་སི་ཀ་རབ་གང་ཡིན་ནས་མ་གནང་རོགས་བྱེད་མ་གཏོགས་སྐྱེ་དམན་འདི་དཔེ་མི་སྲིད་སྡུག་ཅག་འདུག་ད། ཁྱེད་ཁྱེད་རང་ཞིག་ད་དཀོན་མཆོག་མི་གཞན་དག་ཐོག་ལ་ཇུས་གཏོགས་ཅིག་ནང་མི་ཐོག་ལ་ཇུས་གཏོགས་ཅིག་འདྲ་མ་འདྲ་སྨད་ར་དང་མ་གོ་བའི་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ཚང་མ་ལ་ཁྱོད་འདྲ་མ་འདྲ་ཞིག་དང་ཡག་པོ་ཡོད་ནས་མེད་ནས་རེད་བ། གང་ཅི་ཁོང་གི་ཁོང་མི་ཡི་ག་འདྲ་ཡོད་ནས་མེད་ནས་རྐུབ་བཀྱག་དེར་བརྩི་དགོས་ར། ང་ཚོ་གི་ད་རྒྱལ་བ་རེད་བ། རྒྱལ་བ་རིན་པོ་ཆེ་བར་ཁོ་རང་གཉིས་རེད་བ། བསམ་བློ་བཏང་མེད་ན། དོན་དག་གཉིས་ཀ་ཁོ་རང་གཉིས་ཀྱིས་བྱས་པ་རེད་བ་ད། མི་མང་གིས་བསྐོས་བཞག་པ་དེ་ཆགས་རེད་བ་ད། དེ་ཡིན་དུས་ཙམ་པ་ལ་གང་ལྟར་གྱི་སྣང་བ་འགྲོ་ནས་མ་འགྲོ་ནས་ང་ཚོ་རྐུབ་བཀྱག་དེ་ལ་ཡིན་གཅིག་མིན་གཅིག་བརྩི་དགོས་བ་ད། ང་ཚོ་བོད་རྒྱལ་ཁབ་ཀྱི་ད་ཡོད་ནས་མེད་ནས་ཆགས་བསྡད་རེད་ཁོང་རྣམ་པ་གཉིས། འོ་འདིར་ད། ད་ལྟ་འདི་ལས་ཁང་བདག་དེ་རེད། གཟའ་རྒྱལ་པོའི་སྐྱེ་དམན་ཟ་རོགས་འདི། འོ་འདིར་འདི་སྐྱེ་དམན་འདི་ལ་གང་ཡིན་ན། རྣམ་པ་ཚོ་ཚང་མས་བོའི་ཀོཊ་བྱེད་རོགས་བྱེད། མོ་བས་འདི་ལ་ཡང་རྒྱབ་སྐྱོར་གནང་བ་ནི་མ་གནང་རོགས་ཞེས་ཞུ། སྐྱེ་དམན་འདི་གང་བྱུང་མི་བྱུང་ཞིག་ཁོ་འདི་ལ་ཞེ་དྲག་རྒྱབ་སྐྱོར་བྱས་ན་ང་ཚོ་གཞུང་པར་ཀོ་ཨ་ལོ་རྒྱ་སར་དང་སྐྱེ་དམན་འདི། འོ་འདི་ཞུ། སྐྱེ་དམན་ཚོ་ནི་ངོ་ཚ་གི་མེད་ཞེ་དྲག་གི་མེད་ཀྱི་ཞུ་ཐུབ་སྐྱེ་དམན་འདི། ངས་གོང་དུ་ཞུས་པ་ནང་བཞིན་གདོང་པ་ཁོ་རང་ལྟ་དང་། ཀུན་སྤྱོད་གསུམ་མིའི་རུ་ཁོག་རོ་དེ་ནི་དེ་ཡོད་མ་རེད། མོ་འདི་འདྲ་ཤེས་ཤེས་ཀྱི་ཤ་སྐམ་འགྲོ་གི་རེད། པགས་པ་ལྷག་འདི་འདྲ་འདུག་ཟེར་ད། འོ་འདི་འདྲ་སྐྱེ་དམན་ངོ་ཚ་ཚ་མེད་ཀྱི་རེད། གདོང་པར་ཧ་གོ་འགྲོ། རིག་གཞུང་དང་རིག་གཞུང་ཟེར་ཀོ་ཨ་བའི་རོ་རིག་གཞུང་སྐྱག་པའི་རིག་གཞུང་ཁོ་ག་རེ་རིག་གཞུང་ལྟ་བ་རེད་མོ་ལ། མོའི་རིག་གཞུང་ལྟ་ཡ་རེད་ལྟ་ད། མོ་རང་བསྡད་ས་ག་རེ་བལྟས་འདུག་འོ་འདུག་ཟེར་བཤད། ཚང་མས་འདི་ཐུགས་ལ་བཞག་ནས་བསམ་བློ་བཏང་རོགས་བྱེད་ནས་འོ་འདི་ཡིན། མོས་བཤད་བཤད་པ་དེ་ཁ་དེ་ལ་ཁྱེད་རང་མ་ཉན་རོགས་ཞེས་བཤད་རེད། ཨ་སི། པ་ཕ་དེ་སྤུ་གུ་ནས་ང་ག་རེ་བྱེད་མ་བྱེད་ང་རང་འདོད་པ་རེད། ངའི་པ་ཕ་ང་རང་ཉིད་སྐད་ཆ་རེད། གཞན་དག་ལ་ཇུས་གཏོགས་ཡོད་མ་རེད། ཀུན་སྤྱོད་ག་རེ་བྱེད་མ་བྱེད། ཁྱེད་རང་ག་རེ་ཟུར་རྒྱག་པ་རེད། མོས་བཤད་རྒྱུ་ལ་ཟུར་རྒྱག་ཁ་ཆེ་འདྲ་མ་འདྲ་བཤད་ང་ཚོ་དེ་ཡག་པོ་མ་རེད་མེད། འོ་ཡ་ད་རེད། མི་ཚེ་དེ་ང་དང་པ་ཕ་ང་གཉིས་འགྲོ་མི་འདུག་མི་ཚེ་དེ་གཅིག་སྐད་རེད། ཤི་ནི་ཤི་ཡ་རེད། ག་འདྲའི་ཐོག་ནས་འགྲོ་ནས་ཤེས་པས་ནི་འགྲོ་ཡ་རེད་ཉི་མ་གཅིག་དེ་སྡིག་པ་ར་ག་འཇལ་བས་ནི་སོ་སོ་ཁྱེར་ཡ་རེད་མ་གཏོགས་ཁྱེད་རང་སྡིག་ག་སྡིག་པ་འཁྱེར་དགོས་རྒྱུ་མཚན་མི་འདུག་འོ་ད་སྐྱེ་དམན་དེ་གི་བཤད་སྟངས་ད་ག་རེད་ད། འདྲ་འདྲ་བོ་འདི་ཁྱོད་རང་གཟབ་གཟབ་གནང་མ་ཤེས། འདི་འདྲའི་སབ་སི་ཀ་རའིབ་བྱེད་བྱས་ན་སོ་སོ་མེད་པ་ཆགས་ཉེན་ཁ་རེད་ད། བསམ་ཡག་པོ་བཏང་རོགས་ཞེས་རྣམ་པ་ཚོ། འོ་འདི་ཤོད། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མར་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།